single day. I'm gonna make something great. That's my way. Every single ཞི་ལ། ཨ་མ། ཁ་ལ་ཞིམ་པོ་ཞིག་འདུག་དེ་སྟེ་པར་ཞིག་པར་ཞིག་ཀྱོག་འགྲོ་དོ་ཉེ་ཚེ། ཚེ་གཅིག་པོར་ད་ཡིན། ད་དེ་པར་རྒྱག་འོ་དེ། ཨིན་སི་ཊ་གྷ་རམ་ལ་མཆོད་པ་ཕུལ། ཨོ་དེ་ཁྱོད་ཀྱི་ཕོན་ཧེང་ཡིན་ཆིག་དེ་གི། ཧེང་ཡིན། ལོ་གཉིས་རྫོགས་ཚར་ར་ད། དེ་སྐོར་ཁ་ཆུང་ཐོག་ནས་རྫོགས་ཆེན་པོ་རེད། གྲོགས་པོའི་ལྟོ་ཞོའི་རྩམ་པ་ཟེར། མི་གཅིག་ལ་བ། ནོ་ནོ། འོ་ནས། ཁ་དོ་ཁ་ཅིས། ངའི་སྤུན་ཀྱི་བུ་ཡོད་ཡ། སུ། དེ་ཟེ། རྒྱ་ནི་ལ་ཡ་རྒྱ་ནི་ལ། སྙིང་རྗེ། ཁོང་ཚོ་ཀོ་ལེཇ་ཁ་ཡིན་ཅིག་ཡོད་ས་ར་འཛོམས་འཛོམས་འགྲོ་ཅིག་འདི་དངུལ་ཏིས་གོ་འདུག་ལས་ཡ། དངུལ་བཏང་ཐུབ་ས་རེད་ལས། ཁ་ཅིག་ཁ་ཅིག་ཁོང་ཚོ་དེ་འགྲོ་ཞིག་ཁ་ཡིན་ཁོང་ཚོ་ཀོ་ལེཇ་འཁྱམ་འཁྱམ་འགྲོ་དོ། ཨོ་ལེ་ལེ། མགོ་ན་བལྟས་ནས་བཏང་། ག་རེ་དང་། 3000། 3000་འདང་གི་རེད། དེ་ཆོག་ར་ག་ཚོད་དང་། ནོར་བུ་དང་གོང་མར་ཁོང་ཁྱམས་ཡོད་འདྲ་3000་ལ་རེད། 3000་འདང་ལ། རེད་ག་ཚོད་ཀུན་བཏང་ཁྱོད་རང་བདེ་བ་ཆེ། ཁོ་ལ་སྐད་ཆ་དྲིས། ག་ཚོད་ཁོ་ལ། འོ་བསྟན་འཛིན་ཡིན་དེ་ཁྱོད་རང་གི་ཨེ་ཀའུན་ནམ་བར་བསྐུར་ད་ལ་ཨ་ནི་དངུལ་ག་ཚོད་སྐོར་རེད་3000་ཟིག་རེད། ང་ཚོས་མང་པོ་ཞིག་མ་བསྐུར་ཐུབ་རེད། ཧ་ས། མུ་སུ་ཤོང་ཚེ། མི་ཚེ་ལས་ཀྱང་། ཅི་ལོ་འགྲིག་ས་རེད། ཨ་ལན་བསྐུར་ར་ནི། བསྐུར། 2 weeks later. ཧེ་ལོ། ཨོ་ཨ་མ་ལགས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨོ་གསུངས་དང་ཨ་མ་ལགས། ལ། ཨ་ལེ། ག་ཅིག་འདུག་ག་རེ་འདུག་ཨ་མ། ཨ་ལེ། ཨ་ལེ་ཡ་ཨ་ལེ་དངུལ་ཡོད། ཁྱོད་ཨ་མ་རེད། ཨ་ལེ། དངུལ་ཡོད་ཡ་ཨ་མ་པད་མ་སྐད་ཆ་དྲིས་ཏེ་ཨ། པད་མ་དང་ཅི་ར་ཨ་ལེ་ལེ་ཨོ་ལེས་ལེས་ལེས། ཨ་ལེ། ཨོ་ཨ་མ་ལགས་ཨ་ནི་ད་ལྟ་པད་མ་ཨ་ནི་དེས་དངུལ་དཀའ་ངལ་རོ་འཕྲད་དུས་ཡོད་མ། ཨ་ནི་ཨ་མ་ལགས་ཨེ་འདྲ་གནང་ད་དེ་ག་རེ། ད་ལྟ་དེ་འདྲ་དེ། བེ་ལུ་ཀུ་པི་ལ་ཨ་ནི་ཀི་ལི་ནིག་ཅིག་འདུག་ཨ་ནི་བོད་པ་ཅིག་སྨན་བཙོང་ས་ཞིག་འདུག་འོ་དེ་ལ་ཨ་ནི་ཨ་མ་ད་ལྟ་གནས་སྐབས་རིང་ལ་སྨན་ཅིག་དེ་ནས་ལེན་ད། ཨ་ནི་རྗེས་ལ་ཨ་ནི་ང་ཚོ། རྗེས་ལ་ང་ཚོ་ཨ་ནི་ཐབས་ཤེས་བཏང་དགོས་ར་དངུལ་བཏང་ཨ་ནི་མའི་སོར་ལ་ཨ་ནི་སྨན་ཁང་ཆེ་དེ་ཡོད་ར། དེ་ལ་བསྟུན་ན་ཡག་པོ་འདུག་ད་ལྟ་ཨ་མ་ལགས་ཨ་ནི་སྐུ་མཁྱེན། དགོངས་པ་མ་ཚོམ་ལ་དངུལ་ཏིས་བཏང་ཐུབ་ས་མ་རེད་ལོ་ཨ་མ་ལགས། ཡ་ཡ་ཨ་མ་ལགས་ལགས་སོ་ལགས་སོ། ལྕགས་པོ་ན་ལགས་སོ་ལགས་སོ། ཨོ་ཡ་ཡ་ཡ་ལགས་སོ། ལགས་སོ། ང་རང་གི་པེ་ཤ་མེད་པ་དཀའ་ངལ་ལ་ཁ་རེ་པེ་ཤ་མང་བ་ཞིག་བཏང་དགོས་མེད་འདུག་རྙོག་དྲ་རེ་ཞིག་འདུག་ཏིས་ན་གི་འདུག་རེད་ད། ཏིས་ན་གི་འདུག་ལ་སྟ། པེ་ཤ་མེད་ཨ་ནི་པེ་ཤ་ཉི་མ་རྟག་པར་བཏང་འདུག་ང་ཚོ་པེ་ཤ་ཞུ་ཡོད་འགྲོ། ཡ་ང་ཆ་ཞིག་གིས་སྟེར་ད། ཆ། ཆ་གོ་ཆུ་གོ། ཆ་དུ་དུ་ཆ། ཆ་རོ་བ་ནི་ཁི་ལོ་ང་། A few moments later. ཧེ་ལོ། ཨ་ལེ་ཨ་མ། ཨ་ལེ་མ་རེད་མ་རེད། ང་ད་ལྟ་དེ། པད་མ་ཨ་མ་མཉམ་དུ་སྐད་ཆ་བཤད་ཡིན་པ། བོད་དེ་བི་ཛི་ཆ་རེད་མ། བི་ཛི་ཆ་རེད་མ། ཨ་ལེ། ཨ་ནི་བདེ་བོ་ར་ཚང་མ་བདེ་བོ་ར། མ་རེད་མ་རེད། ང་ད་ཅི་ཨ་མ་མཉམ། པད་མ་ཨ་མ་མཉམ་སྐད་ཆ་བཤད་ཡིན་པ། བོད་དེ་བི་ཛི་ཆ་སོང་ཨ་མ། ཨ་ནི་ཨ་མ་བདེ་བོ་ར་ད་ཚང་མ་བདེ་བོ་ར། ཨ་ནི་པཱ་ལགས་ག་གནང་གི་འདུག་ཨ་ལེ་ཡ་ཡ་ཡ་ལ་བ་ལ་ལ་ཡ་ཡ། ང་གཉིས་ཀ་བདེ་བོ་བདེ་གི་ཡ་མ། ང་གཉིས་ཀ་བདེ་བོ་སེམས་ཁྲལ་མ་བྱེད། ཨོ། ཨོ་ཡ་ཡ། ཨ་ལེ་ལོས་ལོས་ཡ་ཡ། ཨོ་ཡ་ཡ། Okay, bye bye, take care. ལོས་ཨ། ཀྱེ། ངའི་ཨ་མ་རེད་དེ་ན་ངེས་དེ། ཀྱེ། ངའི་ཨ་མ་རེད་དེ་ན་ངེས་དེ། ཨ་ས་ངའི་ཨ་མ་ལ་མ་ས་ཨ་ནི་ཨ་མ་ཁོ་རང་ང་ལབ་པ་རེད་ཡིན་མིན་ཨ་མ་ཨ་མ་རེད་ལ་ལབ་པ་རེད། ཨ་མ་འདི་འདྲ་ཨ་མ་ལབ་པ་ད་ཤི་སྟངས་དང་ནི་ཡིན། ད་ཁ་ལོ་ད། ངའི་ཨ་མ་ན་ན་ཡ་མི་ད་ཡ་རེད་ནི། མར་ཁྱོད་ཨ་མ་ད་ཨོ་སུ་ཡོང་ཨ་མ་དེ་འདི་ན་ཡི་གི་ད། ཁྱོད་རང་ལབ་ད། ཁ་ལོ་རེད། ཨ་མ་ད་ང་གཉིས་ཆང་ས་རྒྱབ་ཏོ་ཧོ་ཙི་འགྲོ་ཟེར་ད་ང་ཁྱོད་རང་ཨ་མ་དང་ངའི་ཨ་མ་ཨ་མ་ཚང་མ་ཨ་མ་གཅིག་པ་ར་ནི། པཱ་ལགས་ཡིན་ན་ཨ་མ་གཅིག་པ་ར་ནི། ངའི་ཨ་མ་ན་ཡི་གི་ཨ་མ་པེ་ཤ་བཏང་ད། ཁྱོད་ད་ཅི་བཏང་མོ་ལེན་པ་ནི། དེ་ཁྱོད་བླ་མ་ས་ངའི་ཨ་མ་རེད་བླ་མ་ས་ཁྱོད་རང་ཁོ་རང་ཨ་མ་ཡིན་མ་འགྲོ་ཅི་ཤི་དེ་འདུག་ད་ཅི་ཁྱོད་རང་ལ་ས་ནི་པེ་ཤ་མེད་དངུལ་མེད་མ་བཏང་མ་བཏང་ལབ་ཡིན་པ་ནི། ད་ང་ག་འདྲས་ལབ་པ་ར་ཨ་མ་པེ་ཤ་བཏང་དགོས་ལ་ནི་ག་འདྲས་ལབ་དགོས་ནི། ཨ་མ་ཞིམ་ཚོ་ན་ཡི་དེ་ཨ་ངའི་པེ་ཤ་བཏང་དགོས་ལ་ང་རང་ཡི་པེ་ཤ་ཆུ་བོ་འདུག་གོ་ཆུ་ཆུ། དེ་འདྲ་མ་གཏོགས་ད་ཕ་མ་ང་ཚོ་མཉམ་དུ་བསྡད་ས་རེད། ཕ་མ་ཁྱེད་རང་ཕ་མ་ཡིན་ན་རེད། ངའི་ཕ་མ་ཡིན་ན་རེད། ཚང་མ་གཅིག་པ་རེད་ད། མཉམ་དུ་བསྡད་ར་མཉམ་དུ་བཟའ་ཚང་ཟེར་མཉམ་དུ་བསྡད་ས་རེད། ཨ་ནི་ཁྱེད་རང་ཕ་མ་ཡིན་ན་རེད། ཁྱེད་རང་སྤུན་ཀྱག་ཡིན་ན་ངའི་སྤུན་ཀྱག་དང་གཅིག་པ་གཅིག་རྐྱང་རེད། ནི་བྱས་ཡོད་མ་ད། གོ་ད་གོ་ད་ད་ད་ང་ངའི་ནོར་འཁྲུལ་ཤེས་ཡིན་ཟེར་ར། ང་རང་ཨ་མ་ཡིན་རང་ད་ཆེ་བ་ཅིག་ཁྱོད་ཨ་མ་ཡིན་མི་བཏང་ཆེ་ར། བྱས་ཡོད་མ་ད། ད་ངས་ཕོན་བཏང་བ་ད། འོ་ད་ཨ་མ་ལ་ཨེ་ལ་ད་ག་རེ། ང་རང་ངའི་ཐབས་ཤེས་བཏང་ཡིན་ད་ད་ར། ཨ་ནི་པེ་ཤ་བཏང་དགོས་ལ་ཡི་དུ་ལ་ད། ང་རང་ཕོན་བཏང་། དེ་སི་ད། ངས་ཕོན་བཏང་དེ་སི་ད། ཨ་མ་ན་དེ་ཡོད་ད་ཡིན། ཨ་མ་སྙིང་རྗེ། སེམས་སྡུག་བྱེད་ཡོད་ད། སྤུན་ཀྱག་ཚང་མ་ཐག་རིང་པོ་རེད། ང་ཚོ་མ་ལྟ་ན་སུས་ལྟ་རེད་ནི། ང་ད་རིང་ཊོན་འགྲོ་གི་རིང་ཊོན་རྒྱ་གར་ལྕགས་ཟིན་པ་ཞུ་ཀོ་བིད་ཀྱི་རིང་ཊོན་འདི་ག་རེད། ཚར་གསུམ་བཞི་འགྲོ་ནས་ཁ་ལོ་རང་ཅག་སྐོར་རྒྱབ་འདི་རེད། ཧེ་ལོ་ཨ་མ་ལགས། ཏེས་ལེ། ཨ་མ། ཨ་ནི། པད་མ་ཨ་ནི་ག་རེ་བ་རེད་སྐད་ཆ་བཤད་ཡིན་པ། ཨ་ནི་ཐབས་ཤེས་བྱེད་ཡིན་པ། དངུལ་ཐབས་ཤེས་བྱེད་ཡིན་པ། ཨ་ནི་ཨ་མ་བདུན་ཕྲག་རྗེས་མའི་བདུན་ཕྲག་ཞིག་འདུག་ཨ། རྗེས་མའི་བདུན་ཕྲག་འདི་གི་ཨ་ནི་ཏ་རིག་2་ལ། ག་ལ་བ་ད་རྗེས་མ་བདུན་ཕྲག་འདི་ན་ན་འོང་། ཏ་རིག་1་ལ་ད་མགྱོགས་པོ་བཏང་འོང་དུས་འདུག་ནི། ཏ་རིག་1་ལ་འོང་མ། ཏ་རིག་1་ལ་ནི་གི་ཨ་ནི་པད་མ་ཨ་ནི་དངུལ་ཐབས་ཤེས་བཏང་ནི་བཏང་དགོས་མ། ཨ་མ་སེམས་ཁྲལ་མ་བྱེད་ལོ། ཝེ་སི་ཊན་ཡུ་ནི་ཡན་བཏང་དགོས། ཝེ་སི་ཊན་ཡུ་ནི་ཡན་བཏང་དགོས། ཨ་ནི་ཨ་མ་སེམས་ཁྲལ་མ་བྱེད། ཨ་ནི་སྨན་ཁང་ཡག་པོ་སྟོན་ལོ། ཨ་ནི་ལྕགས་པོ་བྱེད། ང་ཚོ་སེམས་ཁྲལ་བྱེད་མ་བྱེད་ཨ་མ། ང་ཚོ་བདེ་པོ་བདེ་རྐྱང་ཡིན། ཨ་མ་ཡག་པོ་ལྕགས་པོ་བྱེད། ཨ་ནི་སྨན་ཁང་མ་འགྲོ་སྔོན་ནས་ནི་ཀོ་བིད་ཡིན་གཅིག་མིན་གཅིག་བྱེད་ལོ། ད་ལྟ་དོ་ཨ་ཀེམ་ཉོ་འཚོ་བྱེད་སྨན་ཁང་འགྲམ་དེ་ལ་ཡོད་རེད། ཅེག་བྱེད་ས་ཡོད་རེད། ཀོ་བིད་ཅེག་བྱེད་ས་ཡོད། ཊེསི་བྱེད་ས་ཡོད་རེད། ཡིན་གཅིག་མིན་གཅིག་བྱེད། ཨ་ནི་ལྕགས་པོ་བྱེད་ཡ་མ་ལོ། ཡ་ཡ་ཡ་ཡ། ལོ་ལོ་ལོ་ལོ། ཨོ་ཡ་ཡ་པད་མ་ཡ། ཨོ་ཡ་ཡ་ཨ་མ། ཡ་ཡ། ལོ་ལོ་ལོ་ལོ། Okay, bye bye. Take care. ཨོ་ཨ་མ་ཡ་ཡ། ཆ་ཡིན་ད་ལོ། ཨོ་bye bye. ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our YouTube channel. ནི་གསར་པ་ཡིན་པ་ཡིན་ན་ངའི་མིང་ལ་ནོར་བུ་བུ་ཆུང་ནོར་བུ་ལབ་ཡོད། ང་རང་མིང་ལ་པད་མ་ལབ་ཡོད། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་འདྲ་བྱུང་སོང་ཁྱེད་ཚོ་ལ། ཨ་ནི་བསམ་ཚུལ་ག་འདྲ་ཡོད་ན་ཨ་ནི་ཁྱེད་རང་ཚོ་བ་ལ་ཀོ་མེན་བྱེད་རོགས་བྱེད་ར། ཨ་ནི་དགའ་བོ་བྱུང་བ་ཡིན་ན་ར། ཨ་ནི་འདི་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་གནང་ར། ཨ་ནི་ད། སི་ཊོ་རི་ག་དེ་ག་རེ་མོ། ད་དེ་རིང་གི་སི་ཊོ་རི་གི་མོ་རལ་དེ་ཁྱེད་ཚོ་ཧ་གོ་གི་ཡོད་ཀྱི་རེད་བ། ད་དེ་ལྟ་བ་ད་ཧ་གོ་ཁྱེད་ཚོ་གི་རེད་བ། ཚོར་བ་ལེན་ཐུབ་ཀྱི་རེད་བ། ད་ང་ཚོའི་བཟའ་ཚང་བྱས་ནས་ད་ བཟའ་ཚང་བྱས་ནས་བསྡད་པ་ད་ཁར་བསྡད་མཁན་གྱི་ད་ནང་མི་ཡོད་ར། ད་འཛམ་བུ་གླིང་འདི་ན་ཡོད་རེད། དེ་ཚང་མ་ལབ་དགོས་ད་ཚང་མ་ལབ་དགོས་ད། ད་བཟའ་ཚང་བྱས་ནས་བསྡད་ཚར་ནས་བཟའ་ཚང་བྱས་ནས་བསྡད་ཚར་བའི་རྗེས་ལ་ཨ་ནི་ཁྱོའི་ཨ་མ་དང་ངའི་ཨ་མ། ཁྱོད་ཀྱི་ཅོ་ཅོ་དང་ངའི་ཅོ་ཅོ། ཁྱེད་ཀྱི་ཨ་ཅག་དང་ངའི་ཨ་ཅག་མ་ཡིན་པ་བྱས་རེད་བ། བཟའ་ཚང་བསྡད་ཚར་བའི་རྗེས་ནས་ཁྱོད་རང་ཨ་མ་ཡིན་ན་རེད། ངའི་ཨ་མ་ཡིན་ན་རེད་རེད་བ། བཟའ་ཚང་གཉིས་ཀ་གི་ཨ་མ་གཅིག་ཆགས་ཚར། ནང་མི་གཅིག་ཆགས་ཚར་ད་རེད་བ། ཡུ་ནི་ཊི་ཡུ་ནའི་ཊི་རྡོག་རྩ་གཅིག་སྒྲིལ་བྱས་ནས་བསྡད་དགོས་རེད། བྱས་ཙང་ང་ཚོ་གི་ཨ་ནི་ག་ལབ་དགོས་རེད། ངའི་ཨ་མ་དང་ཁྱོའི་ཨ་མ་དང་ངའི་པཱ་ལགས་དང་ཁྱོའི་པཱ་ལགས་མ་ཡིན་པ་བྱས་རེད་བ། ང་ཚོ་གཉིས་ཀ་ཕར་ཚུར་གཉིས་ཀ་ཕན་ཚུན་གཉིས་ཀ་ལ་རེད་བ་རོགས་པ་བྱེད་དགོས་རེད། བརྟེན་བསྡད་དགོས་རེད་བ། འདི་ནང་ག་སྟེ་འོང་ལ་ན་མོ་རལ་འདི་ནང་ལོགས་ལ་མིན་ཏེ། ངེད་ཀྱིས་ད་ངས་ག་ལ་གི་ཁོ་ཡོང་འོང་ལེ་ད་ངེད་གཉིས་ནི་སྤུན་ཀྱག་ཆུང་བ་ལ་ཕོན་བཏང་པེ་ཤ་བཏང་ད་ལ་དུས་སྐབས་སུ་ཁོ་གིས་འོང་ལ་རེད་ཡ་བཏང་རེད། ཡང་ད་ཨ་མ་ཕོན་ལེ་དེ་ངས་ཁོ་ཅི་རེད་བསམ་ནས་མ་བཏང་ལེ་ད་ང་རང་ཅི་རེད་བཏང་ལེ་ཅོ། ས་སོ་སོ་བ་ཅིག་གལ་ཆེན་པོ་བརྩི་ཁོ་བ་ཅིག་ཡ་མེད་བཏང་ཡ་ཅོ་ཨེ་འདྲ་མིན་པ་བྱས། ཨ་ནི་གཉིས་ཀ་ལ་ད་རོགས་པ་གང་ད་སུ་བྱེད་ཐུབ་པས་བྱོས་ར། འོ་དེ་རོགས་པ་གཉིས་ཀ་ལ་བ་ཡེས་མེད་པ་ལ་ར་དབྱེ་བ་མ་ཕྱེ་ནས་རོགས་པ་བྱས་དེ་གལ་ཆེན་པོ་འོ་དེ་གལ་ཆེན་པོ་རེད། ང་ཚོ་གི་བ་ཡེས་བྱས་ཡ་མ་རེད་ར། པར་ཤལ་བྱས་ཡ་མ་རེད། གཉིས་ཀ་ཕན་ཚུན་གཉིས་ཀ་ང་ཚོ་ཕར་ཚུར་གཉིས་ཀ་རོགས་པ་བྱས་ནས་མཉམ་དུ་ར། རོགས་པ་བྱེད་དགོས་རེད། འདི་ལས་ལ་ཡིན་འདི་ད་འདི་ང་ཚོ་གི་མོ་རལ་འོ་དེ་འདྲ་རེད། ཚང་མ་ཡག་པོ་བྱུང་བ་ན། ཚང་མ་ལ་ཡག་པོ་བྱུང་བ་ན་དགའ་རྟགས་སྤྲད་རོགས་གནང་། ཨ་ནི་don't forget to subscribe our YouTube channel ར། ཨ་ནི་བ་ལ་བ་ཊན་དམར་པོ་ཞིག་འདུག་བ་ཊན་དམར་པོ་ཞིག་འདུག་བ། འོ་དེ་མནན་ནས་སབ་སི་ཀ་རའིབ་བྱེད་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཚང་མ་ཅག་པོ་བྱེད་སྐྱིད་པོ་བྱེད་དེ་ཨ་ནི། Take care, peace. Take care, peace. བོད་རྒྱལ་ལོ། བོད་རྒྱལ་ལོ།